སྤུ་གུ་དེ་དར་མ་ཆགས་ཚར་བའི་རྗེས་ལ། འོ་དེ་འདྲས་མ་ཡིན་དུས་ད་སྤུ་གུ་སྐྱེས་ན་ང་ཚོ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། དེ་ནས་སྤུ་གུ་སྐྱེས་མ་ཐག་པ་ནས་གལ་སྲིད་ཁྱེད་རང་ལ་ཡ་གཟའ་དང་སྐར་མ་འདི་ཚོ་ཡག་པོ་ཅིག་ཤེས་ཡ་ཡོད་པ་ཡིན་ན། ཆུ་ཚོད་ག་ཚོད་ལ་སྐྱེས་པ། གཟའ་ག་ཚོད་གཟའ་ག་རེ་ལ་སྐྱེས་པ། སྐར་མ་ག་རེ་ལ་སྐྱེས་པ། ལོ་ག་རེ་ལ་སྐྱེས་པ། ཁྱེད་རང་ཞིབ་ཕྲ་དེ་འདྲས་གསུངས་པ་ཡིན་ན། ཁྱེད་རང་དེ་སྤུ་གུ་དེ་གི་མི་ཚེ་གཅིག་གི་ནང་ལོགས་ལ་ག་རེ་ཡོང་གི་ཡོད་མེད་ར། དེ་ནས་འདི་ཚོ་ཚང་མ་ཅིག་ལྟ་ཡ་ཡོད་པ་རེད་ར། ཁྱེད་རང་གི་མི་ཚེ་ལ་ད་དེ་ནས་སྡུག་པོ་དེ་འདྲས་བྱུང་གི་འདུག་ད་ཡག་པོ་དེ་འདྲས་བྱུང་གི་འདུག་དེ་ནས་འདི་ཚོ་ཚང་མ་དེ་ནས་ལྟ་ཡ་ཡོད་པ་མ་ཚད། དེ་ནས་ཁྱེད་རང་གི་སྤུ་གུ་དེ་ལ་ཡང་སློབ་སྦྱོང་ག་རེ་སྤྲད་ན་ཡག་པོ་ཡོད་ས་རེད། ཁྱེད་རང་གི་སྤུ་གུ་དེ་སྨན་པ་འདྲ་བོ་སྦྱངས་ན་ཡག་པོ་ཡོད་ས་རེད་པས། ཡང་ན་ཨིན་ཇི་ནི་རིང་འདྲ་བོ་སྦྱངས་ན་ཡག་པོ་ཡོད་ས་རེད་པས། ཡང་ན་སྲིད་དོན་གྱི་ལས་ཀ་བྱས་ན་ཡག་པོ་ཡོད་ས་རེད་པས། ག་རེ་ཡག་པོ་ཡོད་ས་རེད། ང་ཚོ་རྩིས་ཀྱི་ནང་ལོགས་ལ་གསལ་པོ་བསྟན་ཡོད་པ་རེད། དེ་འདྲ་ཡིན་དུས་ད་དེང་སང་ང་ཚོ་འདི་འདྲའི་རྩིས་དེ་ཚོ་ལ་གང་ཡང་མ་ལྟ། ད་སོ་སོ་སྤུ་གུ་དེ་ཡར་སློབ་གྲྭ་འདྲ་བོ་ཞིག་བཏང་། དེ་ནས་སློབ་གྲྭ་བཏང་ཚར་བའི་རྗེས་ལ་ད་འཛིན་གྲྭ་12་པ་མཐར་ཚར་བའི་ད་ང་ག་རེ་བྱེད་དགོས་རེད། ད་ང་སློབ་སྦྱོང་ག་རེ་བྱེད་དགོས་རེད། སོ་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 ཐེ་ཚོམ་ཆགས་བསྡད་ཡོད་རེད། དེ་ནས་སོ་སོ་ལྷན་སྐྱེས་ཀྱི་རང་སྟོབས་དང་རིག་སྟོབས་ག་རེ་ཡོད་པ་འདི་ཡང་སོ་སོ་ཧ་གོ་གི་ཡོད་མ་རེད། དེ་ནས་སོ་སོ་ལས་ཀ་འདྲ་བོ་ཞིག་ཡ་ད་ང་འདི་ལ་སྤྲོ་བ་འདྲ་བོ་ཞིག་འདུག་འདི་འདྲ་བོ་ཞིག་བྱེད་དགོས་མེད་ན་ཟེར་ན། འདི་ཐོག་ལ་སློབ་སྦྱོང་འདྲ་བོ་ཅིག་བྱེད། ཡང་འདི་སློབ་སྦྱོང་བྱེད་ཡ་ཉོབ། ཡང་འདི་སེམས་པ་འགྱུར། དེ་ནས་ཡག་པོ་མ་ཆགས། ཕར་ཏིག་ཏིག་བྱེད་ག་བྱེད། ཚུར་བྱེད་ག་བྱེད། ཕར་བྱེད་ག་བྱེད། ཚུར་བྱེད་ག་བྱེད། ད་འདི་འདྲ་ཅིག་བྱས་ནས་སོ་སོ་གི་སློབ་སྦྱོང་དེ་ཡང་ག་ལབ་རེད། ད་སོ་སོ་མི་ཚེ་ཡག་པོ་ཅིག་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་སོ་སོ་རྩིས་ཀྱི་རིག་པ་དེ་ལ་བརྟེན་ནས་ཡ་ད་འདི་སྤུ་གུ་དེ་མ་འོངས་པ་སྨན་པ་བྱས་ན་ཡག་པོ་ཡོང་ས་རེད། འདི་སྤུ་གུ་དེ་དངོས་གནས་ད། བཟོ་རིག་པ་ལ་མཁས་པ་ཅིག་བྱས་ན་དེ་འདྲའི་ཡག་པོ་ཆགས་ས་རེད། འདི་སྤུ་གུ་དེ་དངོས་གནས་གྲྭ་པ་ལ་བཞག་པ་ཡིན་ན་མ་འོངས་པ་དཔེ་མ་སྲིད་ཕན་ཆེན་པོ་ཡོང་གི་འདུག་ཟེར་ནས་ང་ཚོས་རྟགས་དང་རྟེན་འབྲེལ་མང་པོ་ཞིག་བལྟ་ནས་ཐག་གཅོད་ཡ་ཡོད་རེད་བ། དེ་འདྲའི་དུས་སྔོན་བྱོན་གྱི་སྐྱེས་བུ་དམ་པ་རྣམ་པ་ཡག་པོ་ཅིག་ཁྱེད་རང་གིས་ཞིབ་དཔྱད་འདྲ་བོ་ཞིག་བྱས་ཡོང་དུས་ར། ད་གཙོ་བོ་ང་ཚོ་བོད་ལ་གཞི་བཞག་ནས་ཞུ་གི་ཡོད་རེད། བོད་ལ་གཞི་བཞག་དུས་བོད་ལ་ཡང་སྔོན་བྱོན་སྐྱེས་བུ་དམ་པ་མང་པོ་བྱས་ཡོད་རེད་བ། ད་ཁོང་རྣམ་པ་དངོས་གནས་ཅིག་རྩིས་ཀྱི་རིག་པ་དེ་ལ་གལ་ཆེན་པོ་ཞིག་ད་རྩིས་དང་པོ་སྤུ་གུ་སྐྱེས་མ་ཐག་རྩིས་པ་འགྲམ་ལ་འགྲོ་ནས་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་སྤུ་གུ་དེ་ལ་ཐག་བཅད། ཨ་ནི་སྤུ་གུ་རྩིས་པ་གིས་ག་རེ་གསུང་བ་དང་རྩིས་པ་གིས་ག་རེ་གསུང་བ་ད་ཚང་མ་གཞུང་ནང་ལ་ག་རེ་གསུང་གི་ཡོད་པ་འདི་ལ་བལྟ་ནས། དེ་ནས་སྤུ་གུ་དེ་ལ་ལམ་སྟོན་དེ་འདྲས་ཅིག་གྲྭ་པ་ཡག་པོ་གྲྭ་པ་བྱས་ན་ཡག་པོ་འདུག་ཟེར་བ་ན་གྲྭ་པ་ནང་ལ་བླུགས། དེ་ནས་སྨན་པ་གི་སློབ་སྦྱོང་འདྲ་བོ་བྱས་ན་ཡག་པོ་ཡོང་ས་རེད་ལབ་ན་སྨན་པ་གི་སློབ་སྦྱོང་ནང་ལ་བླུགས། དེ་ནས་བཟོ་རིག་པ་དང་ལག་བཟོ་གི་ཐོག་ལ་མཁས་པ་བྱུང་ས་རེད་ལབ་པ་ཡིན་ན། ཨ་ནི་ལག་བཟོ་གི་ཐོག་ལ་སློབ་སྦྱོང་སྤྲད་པ་ཡིན་ན་ཨ་ནི་ཁོ་རང་གི་མི་ཚེ་དེ་བཟང་པོ་ཆགས་ཀྱི་ཡོད་རེད་བ། མི་ཚེ་ནང་ལ་དོན་དང་ལྡན་པ་ཞིག་ཡོང་གི་ཡོད་རེད། ད་འདི་ཚོ་གི་རིག་པ་དེ་ཚོ་ཚང་མ་ཅིག་ད་བོད་ཀྱི་རྩིས་གཞུང་ནང་ལ་ལྟ་ཡ་ཡོད། དེ་ནས་ང་ཚོ་མི་ཤི་སོང་བ་ཡིན་ན་ཟེར་བ། སོ་སོ་ཕ་མ་བུ་ཕྲུག་འདྲ་བོ་ཅིག་ཤི་འགྲོ་གི་ཡོད་པ་ཡིན་ན་ཤི་ཚར་བའི་རྗེས་ལ་ག་རེ་བྱེད་དགོས་རེད། ད་དེང་སང་ང་ཚོ་ཧ་གོ་གི་མ་རེད། མི་ཤི་ཚར་བའི་རྗེས་ལ་ཁ་ཐུག་ཁོ་རང་ཕུང་པོ་སྲེག་ས་ནང་ལ་སྲེག་དེ་ནས་ཚར་རེད། ད་ཁོ་རང་གིས་ང་ཚོ་མི་ཤི་ལབ་ཡ་དེ་ང་ཚོ་བེམ་པོ་ཅིག་མེད་པ་ཆགས་པ་འདྲ་བོ་མ་རེད་བ། ང་ཚོ་དངོས་པོ་འདི་ཚོ་ཚང་མ་དེ་ང་ཚོ་མི་དང་སེམས་ལྡན་འདྲ་བོ་ཅིག་ཡིན་པ་ཡིན་དུས་མི་ཤི་ཚར་བའི་རྗེས་ལ་ཡང་རྣམ་ཤེས་དེ་འཁོར་བསྡད་ཀྱི་ཡོད་རེད། གལ་སྲིད་ང་ཚོ་འཇིག་རྟེན་པ་འདྲ་བོ་ཅིག་ཡིན་པ་ཡིན་ན་ལན་ཆགས་མང་པོ་ཡོང་གི་ཡོད་རེད། ང་ཚོ་མི་ཚེ་འདི་ལ་དཀའ་ལས་རྒྱབ་རྒྱབ་རྒྱུ་ནོར་མང་པོ་ཞིག་བསགས་འདྲ་བ་ཡིན་ན་ཁྱེད་རང་ཧོབ་ཏ་མ་ལ་ཤི་ཡོང་དུས་སྐབས་སུ། ཁྱེད་རང་ལ་ད་ཆོས་དང་ཉམས་ལེན་དེ་འདྲའི་ཡག་པོ་ཅིག་མེད་པ་ཡིན་ན་ཁྱེད་རང་གི་སེམས་པ་དེ་རྒྱུ་ནོར་ལ་སོགས་པ་ཆགས་བསྡད་ཀྱི་རེད། རྒྱུ་ནོར་ལ་སོགས་པ་ལ་ཆགས་པ་ལ་བརྟེན་ནས་དེ་ནས་ཁྱེད་རང་གི་ཕམ་ཁྱེད་རང་གི་ད་མི་གཤིན་པོ་དེ་གི་ཕ་མ་དང་བུ་ཕྲུག་དང་སྐྱེ་དམན་དང་འདི་ཚོ་ལ་ཡང་བར་ཆད་འདྲ་བོ་ཅིག་དང་མ་བདེ་བ་ཡོང་གི་ཡོད་རེད། ནམ་རྒྱུན་ང་ཚོ་ནང་མི་དེ་ཡག་པོ་ཅིག་མཐུན་པོ་ཡོད་བཞིན་པའི་སྒང་ལ་ད་སོ་སོ་ཁྱོ་ག་འདྲ་བོ་ཅིག་ཤི་ཚར་བའི་རྗེས་ལ་དེ་ཤི་ཚར་བའི་རྗེས་ལ་ནང་ལ་བར་ཆད་མང་པོ་ཡོང་གི་འདུག་ཨ། ད་མཚམས་མཚམས་མ་མཐུན་པ་ཆགས་ཡང་སོ་སོ་ད་སྤུ་གུ་ཤི་ཡ་དང་ཡང་ན་སྐྱེ་དམན་ཤི་ཡ་དང་ཡང་ན་ནང་གཉེན་ཚན་དེ་འདྲ་ཤི་ཡ་དང་དེ་འདྲ་ཡོང་གི་འདུག་ཨ། འདི་གཤིན་རྩིས་ཀྱི་ལས་ཀ་གཤིན་རྩིས་ཀྱི་གོ་རིམ་ཡག་པོ་མ་འགྲོ་བ་ལ་བརྟེན་ནས་ཆགས་ཀྱི་ཡོད་རེད། ང་ཚོ་ད་ཕ་མ་འདྲ་བོ་ཅིག་ཤི་བ་ཡིན་ན་འདྲ་ང་ཚོ་ག་རེ་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་མེད་པ་ཆགས་ཡོང་དུས་སྐབས་སུ། དེ་ནི། འོ་དེ་འདྲའི་དུས་མི་ཤི་ན་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད་དང་། དེ་ནས་གཤིན་པོ་དེ་ག་བ་ག་བ་འགྲོ་གི་ཡོད་མེད། རྣམ་ཤེས་དེ་ག་བ་ག་བ་འགྲོ་གི་ཡོད་མེད་དང་། ད་ཁོ་རང་བར་དོ་གི་གནས་སྐབས་ལ་ཡོད་དུས་སྐབས་སུ་དཀའ་ལས་ག་ཚོད་ཡོད་པ་རེད་བ། དེ་ཚོ་གི་ཆེད་དུ་ང་ཚོས་བདུན་ཚིགས་དེ་ཚོ་ག་འདྲ་སྲུང་དགོས་ཀྱི་ཡོད་མེད་དང་། ཞབས་རིམ་ག་འདྲ་སེ་སྒྲུབ་དགོས་ཀྱི་ཡོད་མེད་དང་། དེ་ཚོ་ཚང་མ་རྩིས་ཀྱི་རིག་པ་ནང་ལ་ཧ་ཅང་གསལ་པོ་ཡོད་རེད་བ། དེ་འདྲའི་དེ་ང་ཚོ་འདི་ལག་ལེན་བཞིན་དུ་བྱེད་ཐུབ་པ་ཡིན་ན་ང་ཚོ་མི་ཚེ་ད་ཕ་ཚ་བུ་རྒྱུད་ནས་བུ་རྒྱུད་བྱས་ནས་ང་ཚོ་ལ་བར་ཆད་འདྲ་བོ་ཅིག་ཡོང་གི་ཡོད་མ་རེད། དེ་ནས་འདི་ཙམ་མ་ཟད་ད་ང་ཚོ་ཅིག་སྔོན་མ་གི་ད་རྒྱ་གར་གྱི་རྒྱལ་པོ་དངོས་གནས་སྐད་གྲགས་ཆེན་པོ་དང་ད་ཨ་ཤོ་ཀ་ལབ་ཡ་གི་རྒྱལ་པོ་དང་དེ་སྔོན་མ་ང་ཚོ་སྟོན་པ་སངས་རྒྱས་བཅོམ་ལྡན་འདས་འཁྲུངས་པའི་གནས་སྐབས་ལ་ཡང་ཁོ་རང་གི་ལོ་རྒྱུས་ནང་ལོགས་ལ་ཡོད་རེད་བ། ཁོང་འཁྲུངས་ཚར་བའི་རྗེས་ལ་བྲམ་ཟེ་ལ་སོགས་པ་ལ། བྲམ་ཟེ་མཚན་གཏད་མཁན་ལ་སོགས་པ་ལ་ཁོ་རང་ཚོ་ལ་རྩིས་བརྒྱབ་ནས་ཨ་ནི་མ་འོངས་པ་ཕྲུ་གུ་དེ་དེ་འདྲས་དེ་འདྲས་ཆགས་ས་རེད། དེ་འདྲས་དེ་འདྲས་ཆགས་ས་རེད་ཅེས་ནས་ལུང་བསྟན་ཧ་ཅང་ཕུན་སུམ་ཚོགས་པ་བྱུང་། ལུང་བསྟན་བྱུང་བ་ལ་བརྟེན་ནས་ལུང་བསྟན་ནང་བཞིན་མི་ཚེ་གི་རིགས་རྒྱུད་ནང་ལོགས་ལ་འགྲོ་ཡོད་པ། དེ་ག་ནང་བཞིན་རྒྱལ་པོ་ཨ་ཤོ་ཀ་སྐྱེ་དུས་ཡང་ཅིག་ཁོ་རང་གི་མི་ཚེ་ནང་ལོགས་ལ་ཅིག་ད་ག་རེ་ག་རེ་ཆགས་ཀྱི་ཡོད་མེད་ཁོ་རང་སྐྱེ་དུས་སྐབས་སུ་ནས་ཁོ་རང་གསལ་པོ་གསལ་རྐྱང་བྱས་ནས་གསུངས་ཡོད་རེད་བ། དེ་འདྲ་ཡིན་པ་ཡིན་དུས་ད་དེ་འདྲས་ཀྱི་ང་ཚོ་རྟེན་འབྲེལ་གྱི་གནད་འགག་གི་རིག་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཚང་མ་གི་ད་ཧི་མ་ལ་ཡན་གྱི་རི་རྒྱུད་བའམ་ད་བོད་རིགས་ཡོངས་རྫོགས་ལ་ང་ཚོ་བོད་ཀྱི་རྩིས་རིག་པ་དེ་ད་སོ་སོ་མི་ཚེ་ལ་བདེ་བ་ཅིག་དང་སོ་སོ་གི་མི་ཚེ་ལ་ཡང་བསམ་དོན་ཆོས་བཞིན་འགྲུབ་པ་ཅིག་དང་དེ་འདྲའི་བྱེད་སྙིང་འདོད་ཀྱི་ཡོད་པ་ཡིན་ན་ང་ཚོ་བོད་ཀྱི་རྩིས་རིག་པ་ལ་ཡང་དོ་སྣང་གནང་ཡ་དེ་ཤིན་ཏུ་གལ་ཆེན་པོ་རེད་ཅེས་ནས་ཞུ་ཡ་ཡིན། འོ་དེང་སང་ད་ང་ཚོ་བོད་ཀྱི་རྩིས་རིག་པ་ཅེས་ནས་ལབ་ཡོང་དུས་མང་ཆེ་གིས་ད་གོ་བ་ཡག་པོ་ལོན་ཐུབ་ཀྱི་མི་འདུག་གོ་བ་ཡག་པོ་ཅིག་རྩིས་རིག་པ་ལབ་ཡ་དེ་ང་ཚོ་དེང་སང་ང་ཚོ་ཨེ་ཀའུན་ཊེན་ཊི་ཡོད་རེད་བ། ང་ཚོ་པེ་ཤ་རྩིས་རྒྱབ་ཡ་ཅིག་གི་ཐོག་ལ་གོ་བ་ལེན་ཡ་མ་བྱེད། རྩིས་ལབ་ཡ་དེ་ང་ཚོ་མི་ཚེ་ལ་བདེ་སྡུག་བླང་དོར་གྱི་ལེན་སྟངས་སྐོར་ལ་རྩིས་རྒྱབ་ཡ་རེད། ནང་བཅུད་ཀྱི་སེམས་ཅན་དང་ཕྱི་སྣོད་ཀྱི་འཇིག་རྟེན་ཕན་ཚུན་བར་ལ་ཡང་འབྲེལ་བ་ག་འདྲ་སྒྲུབ་དགོས་ཀྱི་ཡོད་མེད་དང་དེ་ནས་བདེ་སྡུག་ག་འདྲ་ལེན་དགོས་ཀྱི་ཡོད་མེད་དང་ད་འདི་ཚོ་གི་སྐོར་ལ་རྩིས་རྒྱབ་ཡ་གི་རིག་པ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་རང་འདྲ་བོ་ཆ་བཞག་པ་ཡིན་ན་ད་སྔོན་མ་རྩིས་སྦྱངས་ཡོང་དུས་རེད། རྩིས་སྦྱང་དུས་སྐབས་སུ་ང་རང་ཆུང་དུས་ནས་ཁོ་རང་དོ་སྣང་ཡོད་པ་རེད། དེ་འདྲ་ཡིན་དུས་ད་ང་ཆེད་དུ་རྩིས་སྦྱང་ག་འགྲོ་དུས་ང་རང་གི་སྤུན་དང་ཉེ་འབྲེལ་རྣམ་པ་ཚོས་ཀྱང་འོ་ད་རྩིས་སྦྱངས་ནས་ག་རེ་བྱེད་དགོས་རེད། རྩིས་སྦྱངས་ནས་མ་འོངས་པ་དཔལ་འབྱོར་འདུ་འགོད་དང་དེ་ཚོ། འོ་དཔལ་འབྱོར་འདུ་འགོད་ཀྱི་རྣམ་གཞག་དང་ད་འདི་ཚོ་གང་ཡང་ཡོང་གི་ཡོད་མ་རེད། དེ་ནས་རྩིས་ལབ་ཡ་དེ་རྨོངས་དད་ཀྱི་རིག་པ་ཅིག་རེད། རྩིས་ལབ་ཡ་དེ་དངོས་གནས་ཅིག་ད་འདི་ག་མི་ལ་མགོ་སྐོར་བཏང་ཡ་གི་རིག་པ་ཅིག་མ་གཏོགས་རིག་པ་དེ་རྣམ་དག་མ་རེད། རིག་པ་དེ་རྩ་ཆེན་པོ་མ་རེད། རིག་པ་དེ་འདི་ག་ད་མི་སྨྱོན་པ་འདྲ་བོ་ཅིག་གིས་བརྩམས་བཞག་རྒྱུ་རེད། དེ་འདྲས་དེ་འདྲས་ལབ་ནས་དཀའ་ལས་ཞེ་དྲག་འཕྲད་པ་རེད། དེ་འདྲས་ཡིན་དུས་དངོས་གནས་རྩིས་རིག་པ་གི་ཐོག་ལ་སློབ་སྦྱོང་ཅིག་བྱས་ཚར་བའི་རྗེས་ལ་དངོས་གནས་ཁོ་རང་ཅིག་གནད་འགག་མང་པོ་ཅིག་ཧ་གོ་ཡ་གི་དེ་འདྲས་འདྲ་བོ་ཅིག་ཆགས་ཀྱི་འདུག་ཨ། འོ་དེ་འདྲས་ཡིན་པ་ཡིན་དུས་ད་ང་ཚོ་ཚང་མ་གི་རྩིས་རིག་པ་གི་ཐོག་ལ་དོ་སྣང་དང་རྩིས་རིག་པ་གི་ཐོག་ལ་ཅིག་ཐུགས་ཁུར་གནང་ཡ་གི་ཐོག་ལ་འབད་བརྩོན་ཆེན་པོ་ཅིག་ཞུ་གི་ཡོད་རེད་བ། དེ་འདྲས་ཡིན་དུས་ད་ངས་རྗེས་ལ་ཡ་དངོས་གནས་བོད་ཀྱི་རྩིས་རིག་པ་གི་རྣམ་གཞག་ག་རེ་ཡིན་མིན་དང་བོད་ཀྱི་རྩིས་རིག་པ་ལ་སྡེ་ཚན་ག་ཚོད་ཅིག་ཡོད་མེད་དང་ད་དེ་ཚོ་རྣམ་གཞག་ཚང་མ་མར་ཞིབ་ཅིང་ཕྲ་བ་བྱས་ནས། ང་དེ་འདྲས་ཞུ་དགོས་པ་དེ་འདྲས་ཆགས་ཀྱི་འདུག་ཨ་ནི་ཡིན་པ་ཡིན་ན་ཡང་ད་དེ་ནས་ངས་རྩིས་རྒྱག་ཡོང་དུས་ཧ་ལམ་ཆུ་ཚོད་1་ད་མ་ཟིན་ཙམ་འགྲོ་གི་འདུག་ཨ། དེ་འདྲས་ཡིན་དུས་རྣམ་པ་ལྷན་རྒྱས་ཚོ་ལ་ད་ཅིག་གསན་ཡ་ཁག་པོ་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་ད་དེ་ནས་ངས་བག་རྩིས་ཀྱི་རྣམ་གཞག་གི་སྐབས་སུ་ཡིན་པ་ཡིན་ན་ད་དོན་ཚན་རིམ་པ་གསུམ་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། དེ་འདྲས་ཡིན་དུས་དང་པོ་སོ་སོ་གི་ད་སོ་སོ་གི་ད་གྲོགས་པོ་གྲོགས་མོ་འཚོལ་ཡོང་དུས་ག་འདྲ་འཚོལ་དགོས་ཀྱི་ཡོད་མེད་དང་འབྱུང་བ་གི་དབང་ཐང་ག་འདྲ་འཚོལ་དགོས་ཀྱི་ཡོད་མེད་དང་། དེ་མཐའ་མ་དེ་ལ་ང་ཚོ་བག་མ་བཏང་གི་རེད་བ། ད་ཆང་ས་བརྒྱབ་པའི་ཉི་མ་དེ་ག་འདྲ་བལྟ་དགོས་ཀྱི་ཡོད་མེད་དང་། ད་དེང་སང་ང་ཚོ་ད་གཟའ་ཉི་མ་འདྲ་བོ་ཡིན་པ་ཡིན་ན་ཚང་མ་གུང་སེང་འདྲ་བོ་རེད་བ། དེ་ནས་གུང་སེང་གི་དུས་ཚོད་ལ་ཆང་ས་བརྒྱབ་ཡ་གི་དུས་ཚོད་འདྲ་བོ་ཅིག་བསྒྲིགས་བྱས། ཨ་ནི་དུས་ཚོད་འདི་ལ་ཡང་དངོས་གནས་ཅིག་ཧ་ཅང་ད་གཟའ་ཉི་མ་དེ་ཧ་ཅང་རྩུབ་པོ་གསུང་གི་ཡོད་རེད་བ། གཞུང་ནང་ལོགས་ལ་ཉི་མ་དེ་ལ་ཡང་རྩུབ་པོ་འདྲ་བོ་ཞིག་གསུང་གི་ཡོད་རེད། ཨ་ནི་ཡིན་པ་ཡིན་ན་ད་དེང་སང་ང་ཚོ་གནས་སྟངས་ལ་དཔག་ནས་གཟའ་ཉི་མ་ལ་ད་མི་མང་པོ་འཛོམས་ཀྱི་རེད་བ། དེ་ཉི་མ་ལ་ཆང་ས་བརྒྱབ། དེ་ནས་བག་མ་འགྲོ་བྱས་ཡོང་དུས་དངོས་གནས་ཀྱི་ཅིག་ད་ཚེས་ཆ་བཟང་ངན་དང་ཉི་མ་བཟང་ངན་ཡག་པོ་མ་བལྟ་བ་ཡིན་ན་དཀའ་ལས་ཆེན་པོ་ཞེ་དྲག་བྱུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ད་དེ་ཚོ་ག་འདྲ་སེ་བལྟ་དགོས་ཀྱི་ཡོད་མེད་དང་ག་འདྲ་སེ་བལྟ་ཡ་ཡིན་མིན་དང་ག་འདྲ་སེ་གལ་ཆེན་པོ་ཡིན་མིན་དེ་ཚོ་ངས་ཡུ་ཊུབ་ཀྱི་ནང་ལོགས་ལ་ཚང་མ་བྱས་ནས་བཞག་ཡོད་རེད། ཨ་ནི་ངས་ད་ལྟ་རྣམ་པ་ལྷན་རྒྱས་ཚོ་ལ་ཡུ་ཊུབ་ཀྱི་ལིང་དེ་དེ་ནས་མར་བསྐུར་ཡ་ཡིན་རོ། དེ་ནས་རྣམ་པ་ལྷན་རྒྱས་ཚོ་གཟིགས་གནང་ནས། དེ་ནས་ད་ལོ་རྟགས་དང་ཕན་ཚུན་ག་འདྲ་སེ་ལྟ་དགོས་ཀྱི་ཡོད་མེད་ཚང་མ་བྱས་ནས་ལྟ། ཨ་ནི་སོ་སོ་དྲི་བ་འདྲ་བོ་ཡོད་པ་ཡིན་ན་ཨ་ནི་དེ་ནང་ལ་གནང་བཞག་རོགས་བྱེད། དེ་ནས་ངས་ད་ལྟ་རེ་རེ་བྱས་ནས་མར་ཞིབ་ཕྲ་ཆགས་ཡོང་དུས་ཧ་ཅང་རིང་པོ་བྱས་ནས་ཆགས་འགྲོ་གི་འདུག་ཨ་ནི་ཕ་གི་ད་ཡུ་ཊུབ་ནང་ལོགས་ལ་གསལ་པོ་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་ཚོ་འདི་ལ་གཟིགས་སྐྱོང་གནང་ཞུ་ཡ་ཡིན། ཨོ་ད་དེ་ནས་མར་མདོར་བསྡུས་ཅིག་ཞུ་བ་ཡིན་ན། དེ་ནས་རྣམ་པ་ལྷན་རྒྱས་ད་ང་རང་ཚོའི་བོད་རིགས་ཁོངས་སུ་གཏོགས་པ་གཙོ་བོ་བོད་ནས་རེད། དེ་ནས་དེ་ག་ནང་བཞིན་བཙན་བྱོལ་ལ་ཕེབས་མཁན་རྣམ་པ་རེད། དེ་ནས་དེ་ག་ནང་བཞིན་ཧི་མ་ལ་ཡན་གྱི་རི་རྒྱུད་རྣམ་པ་རེད། དེ་ནས་ང་རང་ཚོའི་བོད་ཀྱི་རིག་གཞུང་དེ་དངོས་གནས་ཅིག་རྩ་ཆེན་པོ་དང་། དངོས་གནས་ང་རང་ཚོ་དངོས་གནས་སོ་སོ་གི་སློབ་སྦྱོང་བྱས་ན་མ་གཏོགས་གཞན་ཧ་གོ་གི་མི་འདུག་ཨ། ད་དེ་ང་ཚོ་བོད་ཀྱི་སྲོལ་རྒྱུན་རིག་གཞུང་ལབ་ཡ་དེ་ཚོ་རྩ་ཆེན་པོ་མ་རེད། དེ་ག་ཟེ་རེད་ལབ་ནས་ང་ཚོ་མང་པོ་ཅིག་བཞག་འགྲོ་གི་འདུག་ཨ། དེ་འདྲ་ཡིན་པ་ཡིན་དུས་ང་ཚོ་རྩིས་གཞུང་དེ་དངོས་གནས་རྩ་ཆེན་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ང་ཚོ་མི་ཚེ་ལ་ཡ་བདེ་བ་ཅིག་དང་། མི་ཚེ་བཟང་པོ་ཅིག་དང་། མི་ཚེ་ལམ་ལྷོང་ཡོང་པ་ཅིག་དང་། མི་ཚེ་ད་འཇིག་རྟེན་གྱི་མི་ཚེ་རེད་བ། དོན་དང་ལྡན་པ་ཅིག་ཡོང་གི་འདོད་ཀྱི་ཡོད་པ་ཡིན་ན། ཨ་ནི་རྩིས་ཀྱི་ཐོག་ལ་ཡང་ཕུན་སུམ་ཚོགས་པ་ཅིག་སྦྱང་མ་ཐུབ་པ་ཡིན་ན་ཡང་རྩིས་ཀྱི་ཐོག་ལ་ག་ལ་གང་འཚམ་ཅིག་གི་ད་ཤེས་ཚད་ཡོད་དགོས་ཡ་དང་། དེ་འདྲ་ཡིན་དུས་དེ་ནས་རྩིས་ཀྱི་ཐོག་ལ་དོ་སྣང་དང་རྩིས་ཀྱི་ཐོག་ལ་ཐུགས་ཁུར་ཅིག་གནང་ཐུབ་ན་ཨ་ནི་ཧ་ཅང་ཡག་པོ་འགྲོ་གི་ཅེས་ནས་ཞུ་ཡ་ཡིན། དེ་ནས་དེ་འདྲ་ཡིན་པ་ཡིན་དུས་ད་དེ་རིང་ངའི་སློབ་ཚན་དེ་ཡར་མར་སྐད་ཆ་འཕྲོས་བཤད་མང་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་དགོངས་དག་སྤྱིར་བཏང་ད་རྩིས་རིག་པ་ལབ་ཡ་དེ་ག་རེ་ཡིན་མིན་དང་དང་པོ་འདི་གོ་བ་ལེན། འདི་རྗེས་ལ་ཨ་ནི་ག་ལེ་ག་ལེ་དེ་རིང་མར་ལྟ་སོང་བས་ན་ཡག་པོ་འདྲ་བོ་ཆགས་ཀྱི་རེད་ཅེས་ནས་དྲན་སོང་། དེ་ཡིན་དུས་གལ་སྲིད་ད་རྗེས་མ་ནས་གོ་སྐབས་རག་པ་ཡིན་ན་ཨ་ནི་རྩིས་ཀྱི་ཐོག་ལ་ཡང་ཞུ་ཆོག་པ་ཞུ། དེ་ནས་སྤྱིར་བཏང་ད་ད་ལྟ་ངའི་ཡུ་ཊུབ་ནང་ལོགས་ལ་ཚང་མ་ད་ཡུ་ཊུབ་ནང་ལ་སྲོལ་རྒྱུན་སྨན་རྩིས་གླེང་སྟེགས་ཞེས་པ་ཅིག་ཡོད་པ་རེད། ཨ་ནི་དེ་གི་སྒང་ལ་རྣམ་པ་ལྷན་རྒྱས་ཚོ་གིས་གཟིགས་པ་ཡིན་ན་ཨ་ནི་འབྱུང་རྩིས་ཀྱི་སྐོར་རྣམ་གཞག་ཚང་མ་འདི་ནང་ལ་ཡོད་པ་རེད། དེ་ནས་ག་ལེ་ག་ལེ་བྱས་ནས་ད་ང་ཚོ་བོད་ཀྱི་སྲོལ་རྒྱུན་ལོ་ཐོ་ལྟ་སྟངས་ཀྱི་སྐོར་དེ་ཡང་དེ་ནི་ཚང་མ་འདི་ནང་ལ་བླུག་ཡ་ད་སློབ་ཁྲིད་འདྲ་བོ་བྱེད་ཡ་ཡིན་པ་རེད། དེ་ཡིན་དུས་ཕ་གི་ནང་ལ་གཟིགས་རོགས་གནང་ཞུ་ཡ་ཡིན། འོ་དེ་འདྲ་ཡིན་དུས་ཨ་ནི་མཐའ་དོན་དེ་ལ་རྣམ་པ་ལྷན་རྒྱས་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ངས་དེ་ནང་ལ་ནོར་བ་དང་འཁྲུལ་བ་ལ་སོགས་པ་ཡིན་ན་དགོངས་སེལ་ཞུ་རྒྱུ་དང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་དྲི་བ་འདྲ་བོ་ཡོད་པ་ཡིན་ན་ཨ་ནི་ང་ལ་འདི་ནང་ལ་དྲི་བ་གནང་བཞག་རོགས་བྱེད། ཨ་ནི་གལ་སྲིད་འདི་ནང་མ་ཐུབ་པ་ཡིན་ན་ཡུ་ཊུབ་ནང་ལ་གནང་ན་འགྲིག་གི་རེད། ཡང་ན་ངོ་དེབ་ནང་གནང་ན་འགྲིག་གི་རེད། ཨ་ནི་ང་ལ་སྒེར་འབྲེལ་བྱས་ནས་དྲི་བ་གནང་ན་ཡང་འགྲིག་གི་ཡོད་རེད། འོ།